བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་བདེ་པོ་བདེ་རྐྱང་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་མིན་ཚང་མས་མཁྱེན་ཚར་ཡོད་རེད། སྤྱིར་བཏང་ང་འདི་ད་བརྙན་ཐུང་འདི་བཟོ་དགོས་ཡོད་ན་མེད་ན་བསམ་བསམ་བློ་ཞིག་བཏང་ཡོད་ར། ནས་ད་ག་ལབ་རེད། ད་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་ར། ཡུ་ཊུབ་པར་མང་ཆེ་ཅིག་འདི་འདྲ་བཟོ་གི་འདུག་ར། ང་ཚོ་བོད་པའི་ཡུ་ཊུབ་པར་ཡིན་པ་ཡིན་ན་རེད། ཡང་རྒྱ་གར་བྱས་ཕྱི་རྒྱལ་ཁག་དབྱིན་ཇི་དང་ཚང་མས་ཀྱིས་ཨེ་འདྲ་འདྲ་བོ་ཅིག་བཟོ་རྒྱུ་མང་པོ་མཐོང་སོང་ར་ཡ། ཧ་ད་དེ་སྤུ་གུ་ད་སྐྱེ་དམན་སྦྲུམ་མ་ཡིན་པ་ཡིན་ན་སྤུ་གུ་སྐྱེ་རན་འགྲོའི་སྐབས་སུ་ལ་ཨ་ནི། What's in my hospital bag ལབ་ཡོད་དོ། ད་སྨན་ཁང་ལ་འགྲོ་དུས་སྐབས་སུ་ལ་ཨ་ནི་ཅ་ལག་ག་རེ་ག་རེ་འཁྱེར་དགོས་མེད། སོ་སོ་གི་ག་སོ་རེད། སྟོད་པའི་ནང་ལ་ཡོད། ཅ་ལག་དགོས་མཁོ་ཆེ་བ་ག་རེ་ག་རེ་འཁྱེར་དགོས་མེད། དེ་འདྲས་ཀྱི་ཡང་བརྙན་ཐུང་བཟོས་ནས་ཅིག་སྙིང་རྗེ་པོ་ཞིག་འདུག་ར། འོ་འདི་ཨ་ནི་ངེད་ཀྱི་ད་རིང་ད་དུས་ཚོད་ཡག་པོ་རེ་ཞིག་མཐོང་སོང་། ཨ་ནི་ང་འོ་འདི་ད་བཟོས་བཞག་ན་བསམ་སོང་ར། མིས་ལད་ཟློས་བྱས་བཞག་ཨ་ནི་ལད་ཟློས་བྱེད་ཤེས་ཀྱི་ཡོད་མེད་ཧ་གོ་མ་སོང་ད་ཡ། མིས་ཞུ་ལད་ཟློས་བྱས་ནས་ཅི་ད་ང་ཧ་གོ་མེད་ར། ག་རེ་ཟེར་རེད། འདི་ལ་སྨན་ཁང་འགྲོ་དུས་སྐབས་སུ་ད་ཅ་ལག་ག་རེ་ག་རེ་འཁྱེར་དགོས་ཡོད་མེད་ད་དེ་འདྲས་ཀྱི་ཨ་ནི་ཡང་ཡུ་ཊུབ་ནང་ལ་ལྟ་དུས་སྐབས་སུ་ལ་ག་ལབ་ད་ཕྱི་རྒྱལ་ཁག་ལ་ཡུ་ཊུབ་པར་མང་ཆེ་ཅིག་བཟོས་ཡ་མཐོང་སོང་ངེད་ཀྱིས་ར། ད་ནང་བཞིན་ཡང་རྒྱ་གར་གྱི་ཡུ་ཊུབ་པར་དེ་འདྲས་ཡ་མཐོང་སོང་། འདི་ཁོང་ཚོ་གིས་འདི་ཅ་ལག་འཁྱེར་དོ། ང་རང་ཡང་གཞན་པ་གུ་གལ་འདི་འདྲས་ནང་ལྟ་ཡིན་པ་ཅ་ལག་ག་རེ་ག་རེ། སོ་སོ་ཁ་ཤས་སོ་སོ་ཚོད་དཔག་བྱས་ཤེས། ཁ་ཤས་ཨ་མ་ལ་སྐད་ཆ་དྲིས་བྱས་ནས་ཡ། འོ་འདི་བྱས་ནས་ནི་ཅ་ལག་ཁ་ཤས་ཅིག་བཅའ་མེད་ར། འོ་འདི་ཅ་ལག་འདི་ད་ད་རིང་ངེད་ཀྱིས་འདི་སྟོན་དགོས་བསམ་སོང་ཡ། འདི་ངེད་ཀྱི་སྔོན་ལ་འདི་དེ་བས་ཆེན་པོ་བྱས། འདི་ནང་ལ་ནི་ག་རེ་ཡོད་རེད་ལབ་ན། ད་འདི་ཁ་ཕྱེ་བ་ར། ཁུལ་ཆ་སིམ་སིམ་ལབ་ནས། ཅ་ལག་སྡུག་སུ་ཞིག་གི་ཁ་སང་ང་ག་ཅི་ལབ་ན་ད་བརྙན་ཐུང་འདི་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་ར་ཡ། དུས་ཚོད་མང་དྲགས་འགྲོ་སོང་ད། ཡིན་ད་ང་ཉི་མ་ག་ལབ་ར་ད། བཞི་ལྔ་བདུན་ཕྲག་གཅིག་སྔོན་ལ་ང་དངོས་གཞི་འདི་བཟོས་ཚར་བ་དགོས་ར། ང་དེ་དུས་ནས་བསམ་བློ་བཏང་ནས་བཟོ་ཡས་ཀྱི་འཆར་གཞི་བཏིང་ཚར་ཡིན་པ་ཡ། འོ་འདི་ད་བཟོ་དགོས་སང་ཉིན་བཟོ་དགོས་སང་ཉིན་བཟོ་དགོས་བསམ་ལྷག་ཡས་བྱ། འོ་འདི་རེད་ལྷག་འགྲོ་ལྷག་འགྲོ་སོང་ཡ། ད་དེ་འདྲ་ཉི་མ་13་མ་ཞིག་མི་འདུག་ཨ་ནི་མ་སྨན་ཁང་འགྲོ་རན་ཤག་ར། འོ་འདི་ད་ཡ་ད་དུས་དུས་ཚོད་འགྱངས་ན་ར་ཡ་ཐོབ་རྒྱག་ཧོབ་རྒྱག་སྨན་ཁང་འགྲོ་སྲིད་ཡ་འདི་ཆགས་ཀྱི་ར་ཡ། འདི་གིས་ཨ་ནི་ཅ་ལག་མཛོ་དུབ་སུས་མ་རྒྱག་ན་ཡ་སྐས་མཚམས་དེ་བར་ཅ་ལག་རག་མི་འདུག་འོ་འདི་གིས་ཨ་ནི་ང་ད་རིང་གཟུགས་པོ་ཅིག་བཀྲུས་ཏེ་སིལ་སིལ་རུ་བྱས། ཨ་ནི་འདི་ག་རེ་ཟ་ཅ་ལག་འདི་གའི་མཛོ་ཅམ་ཕྱིན་པ། འོ་དེ་འདྲ་རེད། ཨ་ནི་དང་པོ་སྔོན་ལ་ཅ་ལག་འདི་ད་ནི་ག་རེ་སྟོན་དགོས་ལབ་ན། ཡ་ད་ཅ་ལག་ཨོས་མང་ཨོས་ལབ་ནས་ད་ཁ་ལོ་མང་པོ་རུ་ཆ་ཡ་ཆ་སོང་ཡ། དང་པོ་ངའི་ཅ་ལག་སྟོན་དགོས་ར། ང་ཅ་ལག་ག་རེ་ང་རང་ཆེད་དུ་ཅ་ལག་ག་རེ་འཁྱེར་ཡོད་མེད། ང་རང་ཆེད་དུ་ངེད་ཀྱིས་འདི་ཁ་སང་ཨོན་ལའིན་མངགས་ཡིན། དྲ་རྒྱ་བརྒྱུད་ནས་མངགས་ཡིན་པ། འདི་གང་ནས་མར་གྱོན། འདི་ན་ནག་པོ་མཐོང་གི་འདུག་འདི་ནག་པོ་མ་རེད། འདི་ན་ལྟོས་དང་ཚོས་ར་ནག་པོ་འདྲ་མཐོང་གི་འདུག་འདི་ཏིས་རྒྱ་སྨུག་རེད་རོ་ཡ། འདི་གཉིས་མཉམ་དུ་བྱས་ནས་འདུག་མིན་ཏྲ་ནང་འདུག་མིན་ཏྲ་ནང་ལ་ཏིས་གོང་ཁེ་པོ་འདྲ་ཅིག་ར། འོ་འདི་ར་འདི་གཉིས་ཉོ་ཐེངས་གཅིག་ལ་གཉིས་རག་གི་འདུག་འོ་འདི་ཚོས་གཞི་དམར་པོ་འདྲ་མཐོང་གི་འདུག་མ་རེད། ཟིང་སྐྱ་འདྲ་མཐོང་གི་འདུག་ཟིང་སྐྱ་མ་རེད་ད། འདི་དམར་ནག་འདྲ་ཞིག་འདུག་དམར་ནག་ཡང་མ་རེད་ཤག་ཨ་ནི་ག་རེ་འདུག་ད། གཅིག་འདུག་ཚོས་གཞི་ཡ། དམར་པོ་ལབ་ན་ཡང་དམར་པོ་མེད་རྒྱུ་བྱས་ཡང་དམར་སྨུག་འདྲ་ཞིག་འདུག་ཡིན་ན་ཡང་འདི་སྙིང་རྗེ་པོ་འདུག་ད་ཡང་ད་འདི་ནང་ལ་དེ་ག་ས་འདི་ནང་མཐོང་རྒྱུ་ན་ཤེས་ད་མི་འདུག་ར། ཡིན་ན་ཡང་སྙིང་ད་རྗེ་པོ་འདུག་ཨ་ནི་ད། འོ་འདི་གཉིས་ཉོས་ཡིན་པ་ནི། འདི་དེ་ག་རེ་འདུག་ལབ་ན་འདི་ལ་ཁྱད་ཆོས་ཤིག་ཡོད། ད་དེང་སང་ཁྱད་ཆོས་ལབ་ན་དེང་སང་ཨེ་འདྲ་འདྲ་མང་པོ་འདུག་ཡ། དེ་ནི་མར་ཚེར་དཔེ་འདུག་འདི་གཟུགས་པོ་ལ་གྱོན་ནས་ལྟ་ཡིན་པ་ཉིད་ཀྱི། ཨ་ནི་དཔེ་བདེ་པོ་འདུག་ར། སྤུ་གུ་ལ་ད་སྤུ་གུ་སྐྱེས་ཚར་ན་ཨ་ནི་འོ་མ་སྤྲད་ཆོག་ཆོག་ཡོད། འདུག་བྱས། དེ་ནི་མར་ཨ་ནི་འོ་མ་སྤྲད་ཆོག་ཆོག་འདུག་འོ་འདི་བྱས་ཨ་ནི་གཟུགས་པོ་ལ་བདེ་པོ་བྱས། རས་ཆ་འདི་ཀོ་ཊོན་རེད། ཀོ་ཊོན་རེད། ཨ་ནི་འོ་འདི་བྱས་འདི་གཉིས་ཉོས་ཡིན་པ་ང་རང་ལ། གྱོན་རྗེས་ལས་ཀྱི་ཨ་ནི་སྤུ་གུ་སྐྱེ་དུས་སྐབས་སུ་ལ་ཡང་ང་ཚོ་དེ་ལ་ཨེ་འདྲའི་གྲ་སྒྲིག་བྱེད་ལབ་ཀྱི་འདུག་ལབ་སོང་ར། ཁ་སང་ང་ཚོ་ཨ་ཅག་འདི་སྔོན་ལ་སྨན་ཁང་འགྲོ་ཡོད་ར། འོ་དེ་གི་ཨ་ནི་དེ་འདྲའི་གཉིས་ཤིག་ངེད་ཀྱིས་ཉོས་ནས་བཞག་ཡིན་པ། གཅིག་འདི་བྱས། གཅིག་འདི་བྱས་ང་རང་ཆེད་དུ། འོ་འདི་བྱས་ད་སྨན་ཁང་ལ་ཡང་དུས་ཚོད་ག་ཚོད་ལྷག་གི་ཡོད་མེད་ཧ་གོ་མ་ར་ང་ཚོ། ཡང་ད་སྨན་ཁང་ལ་ཡང་ག་ལབ་དགོས་རེད། གཤག་བཅོས་བཏང་དགོས་འཁེལ་གྱི་ཡོད། ཡང་ནོར་མལ་སྐྱེ་གི་ཡོད། ཧ་དེ་ད་ལ་ག་ལབ་དགོས་རེད། ད་ལབ་ཐུབ་མ་ར་ཡ། ད་ཕ་གི་ལ་ཡང་ག་རེ་ག་བྱུང་། ག་རེ་ག་རེ་བྱུང་གི་ཡོད་ཧ་གོ་མ་ར། ཡང་གཤག་བཅོས་བཏང་དགོས་འཁེལ་ན་ཡང་ཉི་མ་བདུན་ཕྲག་གཅིག་ཕ་གི་ལྷག་གི་ར། ཨ་ནི་ཡང་སོ་སོ་རང་བཞིན་སྐྱེས་ན་ཡང་ནོར་མལ་སྐྱེས་ན་ཨ་ནི་ཡང་ཉི་མ་གཉིས་ནང་ལ་གུང་སེང་བཏང་གི་ལབ་གི་ར། འོ་དེ་འདྲའི་འདྲ་བོ་བྱས་ནས་ཡ། འོ་དེ་བྱས། དང་པོ་དེ་ལ་འོ་དེ་བྱས། ཨ་ནི་དེའི་རྗེས་ལ་འདི་ནང་ལ་ཨ་ནི་འདི་ནང་ལ་འདི་རེད། ཁར་ས་ཧ་པན་ད་འདི་ང་ཧ་པན་བརྗེ་པོ་རྒྱག་མང་པོ་དགོས་ལ་ས། ཧ་པན་བརྗེ་པོ་རྒྱག་འདི་འཁྱེར་ཡོད། ཨ་ནི་དེ་བྱས། དེ་ངེད་ཀྱི་བྲ་དེ་འདི་ན་ང་ཡིན་ག་སོ་རེད། མིན་ཏྲ་མིན་ཏྲ་ནི་རེད། མ་རེད་མ་རེད་མ་རེད། དེ་ནས་ང་ཡིན། ཕར་སི་ཀ་རའི་ལ་ཞིག་ད་ཧ་ད་སྤུ་གུ་དུག་ལོག་ད་ཡིན་ནི་ང་ས་ཞིག་ད་འོ་དེ་ནས་ང་ཡིན། དེ་ན་དེ་ཡི་སྙིང་རྗེ་དེ་ཡ། དེ་དེ་ཡ་འོ་མ་སྤྲད་སྤུ་གུ་འོ་མ་སྤྲད་ཆོག་ཆོག་རེད་ཤག་ཡ། གམ་མ་ཨེ་འདྲ་པི་ནི་ཡ་སྤུ་གུ་འོ་མ་སྤྲད་ཆོག་ཆོག་ད། ཨ་ནི་འོ་འདི་སྟབས་བདེ་བོ་རུ་ཆེ་རེད་ཤག་ད། འོ་འདི་སོ་སོ་ལ་ཉམས་མྱོང་ཅི་ཡོད་མ་རེད་ད་ར། ཡིན་ནའི་ད་དེ་འདྲའི་ཚེ་དེ་ར་ག་ལ་འོ་རེད་དྲ་རྒྱ་ནང་ཚེ་དེ་ར་ནི་སྙིང་རྗེ་བོ་ནི་མང་པོ་མཐོང་གི་འདུག་ཡ། འོ་འདི་ཡ་འདི་ཡག་ཤོས་རུ་ཅིག་མཐོང་སོང་ར་ངེད་ཀྱི་ཡ། ནར་སིང་བྲ་ཡིན་གྱི་ལག་ཏུ་དེ་ལ་ནར་སིང་བྲ་རེད་ལ་ཟེར་ཡ། ཨ་དེ་ནི་གང་ནི་མ་དེ་འདྲའི་ཚང་མ་པི་མོ་བ་སྤུ་གུ་འོ་མ་སྤྲད་དུས་ཡ། ཨ་ནི་གང་ནི་མ་ཨེ་འདྲ་པི་ཆོག་ཆོག་དང་འོ་དེ་འདྲའི་གསུམ་མཉམ་དུ་བྱེད་དགོས་ཤིག་འདུག་འོ་དེ་གཉིས་གཅིག་ཉོས་ཡིན། ང་རང་ཆེད་དུ་ད་འོ་དེ་གཉིས་བྱས་ས་ཨ་ནི་གཅིག་ཨ་ནི་གཅིག་དེ་ཉོས་ཡིན་པ། གཅིག་དེ་མེ་ཊར་ནི་ཊི་པེཌ་སི་ལབ་ཞིག་འདུག་ར། འོ་དེ་ཡ་གལ་སྲིད་གཤག་བཅོས་འགྲོ་བཏང་དགོས་ན་ཡང་དེ་བེད་སྤྱོད་ཡོད་རེད་ལ་ཟེར་ཡ། དེ་ཁ་སོ་ར་ཡང་ཕ་ནས་སྤྲད་ད་གཅིག་རེད་ལ་པེཌ་ཡོད་ཨ་ནི། ཡིན་ནའི་ཡང་ཕ་གི་ལ་ཡང་མང་ལོས་ང་མང་ལོས་བེད་སྤྱོད་བྱེད་དགོས་ཡོད་མེད་དང་ཡང་ཧ་གོ་མ་ར། ང་དེ་ཡང་ཏིང་ཙ་བྱས་ནས་ཡང་དེ་འདྲའི་གཅིག་ཁྱེར་ནས་འགྲོ་གི་ཡོད། འོ་འགྲོ་གི་རེད་བྱས། ཨ་ནི་དེ་བྱས་ཨ་ནི་ཨ་ཅོ་ཅིག་ཡོད་ང་རང་གི། འོ་འདི་ཡང་ད་ཁྲུས་རྒྱབ་གདོང་པ་ཕྱིས་གཟུགས་པོ་ཕྱིས་རུ་བྱས་དགོས་ཡོད་ན་ཡང་འོ་འདི་ཨ་ཅོ་གཅིག་བྱས། ཨ་ད་ག་རེད་ད་ང་རང་ཆེད་དུ་ད་ག་རང་རེད་ཤག་ར། གཞན་པ་མི་འདུག་ཨ་ནི་ད་སྤུ་གུ་ཆེད་དུ་ག་རེ་ཡོད་ལབ་ན་ར། སྤུ་གུ་ཆེད་དུ་དང་ཤོས་སྐོར་ར་འདི་ནང་ལ། New baby up to 5 kg། སྤུ་གུ་ཀི་ལོ་5་བར་དུ་རེད་ཤག་ནང་ལོགས་24་དང་Pampers Premium Care ལབ་ཞིག་འདུག་འོ་འདི་གཅིག་ཉོས་ཡིན་པ། ཨ་ནི་ཡང་ག་རེ་སྤུ་གུ་སྐྱེས་ཚར་ནས་ཕ་ཡུལ་ལ་ཉི་མ་ག་ཚོད་ལྷག་ཡོད་ན། འོ་འདི་བྱས་ཏེ་ཡང་ཨེ་འདྲ་ཁྱེར་ཤོག་ལབ་ན་ཡང་སྟོན་ཆོག་ཆོག་དགོས་ར། འོ་དེ་འདྲས་ཅིག་བྱས། དང་ཤོས་དགོས་ར་འོ་འདི་བྱས། ཨ་འདིའི་རྗེས་ལ། ད་ཁ་སང་ངེད་ཀྱི་སྤུ་གུ་གི་ཅ་ལག་མང་ཆེ་ཚང་མ་ངེད་ཀྱི་དེ་ནས་ང་ཡིན་ཕར་སི་ཀ་རའི་ལ་ཨེབ་སི་དེ་ནས་ང་ཡིན་པ། འདི་ནང་ལ་ཡང་ཅ་ལག་སྙིང་རྗེ་བོ་འདི་མང་པོ་འདུག་ར་ཡ་ཕར་སི་ཀ་རའི་ལ་དེ་ནང་། ཨ་ནི་མང་ཆེ་ངས་འོ་དེ་ནང་ལ་ང་ཡིན། ད་ག་དེ་ག་དེ་བེད་སྤྱོད་བྱེད་འོ་མེད་དེ་ད་ཧ་མ་ཕ་ཡི་སྐྱེ་མཚམས་ལ་ཡ་ད། འོ་དེ་ད་ངེད་ཀྱི་དང་ཤོས་དེ་ལ་དེ་རེད། ཉེས་ཆད་དེ། དེ་ཉེས་ཆད་རེད། དེ་ཚང་མ་དང་པོ་ནས་ཅ་ལག་ཚང་མ་ག་ཕྱིན་ལ་བས། ཁ་སང་འདི་ལ་ག་རེ་ཟ་སླེབས་ཚར་ནས་ཡོད། ཉི་མ་ཁ་ཤས་རྗེས་ལ་ཚང་མ་ངེད་ཀྱི་ལག་པ་ཡི་ཁྲུས་ཡིན་པ་ཆུ་ནང་ལ་སྦངས། ཨ་ནི་ཇོན་སན་བེ་བི་ཡི་ཙི་ཡོད། ཡི་ཙི་སྤུ་གུ་གི་ཡི་ཙི་དོ། འོ་འདི་གཟུགས་པོ་བཀྲུ་ཡི་ཙི། འོ་འདི་གི་ཨ་ནི་ང་རང་ལག་པ་གི་ཁྲུས་ཆུ་བཞི་གས་ཆེ་ཡོད། ཡང་ཨ་མ་ཡི་ལ་ས་མི་མང་པོ་གི་ལག་པ་འཆང་རྒྱུ་འདི་ཡོད་རེད་ལ་ས་ར། ཨ་ནི་འོ་འདི་ང་གཅིག་ཁྲུས་ཡིན་པ་ཇོན་སན་བེ་བི་དྲི་མ་ཁ་གི་འདུག་ཡི་ཙི་འདི་འདི་ཉེས་ཆད་རེད་སྤུ་གུ་གི། ཉེས་ཆད། མཐུག་པོ་མཐུག་པོ་མི་འདུག་ར། ཨ་ནི་ཀྲབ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 ་མི་འདུག་ཏག་ཏག་འདུག་འོ་འདི་བྱས་འདི་རྒྱུ་ཆ་ཡང་ཡག་པོ་འདུག་འོ་འདི་བྱས་སྤུ་གུ་ཉེས་ཆད་ཅིག་ཁྱེར་ཡོད། ཨ་ནི་འདི་རྗེས་ལ་སྤུ་གུ་གཟུགས་པོ་བཀྲུས་ན་ར་ཨ་ཅོ་ཅིག་ཁྱེར་ཡོད། འདི་ཚང་མ་བཀྲུས་ཚར་རྒྱུ་རེད། ཨ་ཅོ་ཞིག་དང་། ཨ་ཅོ་ཞིག་ཁྱེར་ཡོད། ལྕམ་ཡོད། འདི་འདི་དང་འདི་འདྲ་བོ་འདྲ་བོ་རེད་ཤག་འདི་མཆོད་རྟེན། མཆོད་རྟེན་རེད་ཤག་ར། འདི་ཚང་མ་ཕར་སི་ཀ་རའི་ནས་མངགས་རྒྱུ་རེད། ཀོ་ཊོན་དཔེ་ཡག་པོ་འདུག་ནི་ཀོ་ཊོན་རེད། ཀོ་ཊོན། ཁ་ལོ་ཁྲུས་ཚར་ན་ཡོད་ར། ད་འདི་ཡོད་འཇམ་འཇམ་འགྲོ་འདུག་ཁྲུས་ཚར་ན་ཡོད། ཨ་ནི་ཁ་ལོ་ཤ་ལ་དཔེ་སྐྱིད་པོ་རེད་ཤག་ར། འོ་འདི་འདི་འདྲས་ཅིག་ཉོས་ཡོད། འདི་མཉམ་དུ་ལ་འདི་ཡས་ཅིག་ཡོད། འདི་ཡས་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ད། ད་ག་འདྲ་ག་འདྲ་བེད་སྤྱོད་ཤོར་ཡོད་ང་ནི་ཧ་མེད་ག་བ་ཤོར་ཡོད། འོ་འདི་ཏའི་ཏའི་བྱེར། འདི་རྒྱུས་ཡོད་མ་ར་ཞུ་ཞུ། འདི་ཅིག་ང་ཡིན། ཁ་སང་ར། འདི་སྔོན་ལ་ང་དང་པོ་ཨེ་འདྲས་ཅིག་ང་ཡིན་ད་ར་ཡ། འདི་ལས་ཏིས་མཐུག་ག་འདུག་ད་ཏིས། འདི་ཁ་ལ་འོ་ད། འདི་ད་ལྟ་བེད་ལུག་ལུག་འདུག་ཨེ་འདྲས་བཟོ་ལྟ་གཅིག་པ་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་ཡང་ཨེ་འདྲས་ཁྱེར་ན་ཁྱེར་བདེ་བོ་ཡོད་གི་བརྗོད་ཡ། འོ་འདི་འདུག་ར་ཡ། ཁ་སང་ཀའོ་ཀའོ་ང་ཡིན་ད་ཉིད་ཀྱི་ཡ། ཏིས་ཅིག་སྤུ་གུ་བླུགས་བྱས་ཨ་ནི་ཨེ་འདྲས་ཁྱེར་ན་ཁྱེར་བདེ་བོ་འགྲོ་ཞིག་འདུག་ར། འདི་ནི་ཡོད་ལུག་ལུག་ཞོ་འདི་ངེད་ཀྱི་ཕར་ལོག་ཡིན་ཁ་ཅིག་ན་ན། འོ་འདི་ཀའོ་འདི་ཚུར་སླེབས་རོགས་ཡ། ཀའོ་འདི་ཞྭ་མོ་ཁོ་རང་སྒང་ལ་ཡོད། ཅིག་ཚད་དགོས་ཀྱི་རོ་ཡ། སེའུ་རོ་ཁྱད་མཚར་ཞིག་འདུག་ཟོར་ཏོག་གོ་རོ་ཞིག་འདུག་ར། ངས་འདི་ཕར་ལོག་བཞག་ཡིན་པ། ངས་ཡང་བསྐྱར་ཅིག་ང་ཡིན་ད་ར་ཡ། ཡང་གཞན་པ་ཅིག་ཏིས་ཅིག་འདི་ཏིས་ཅིག་གོང་ཁེ་འདུག་ར། ཨ་ནི་ངས་འོ་འདི་ང་ཕྱིན་པ། འདི་ནི་ཨེ་འདྲ་ཞེས་བེད་ཁོ་ལུག་ལུག་རེད་ཤག་ར། ད་ང་ཕར་ལོག་མེད། ཨ་ནི་བཞག་བཞག་ཡིན། ད་འདི་བེད་སྤྱོད་ཡོང་གི་རེད་བསམ་སོང་ར། འདི་ཨེ་འདྲ་རེད་ཤག་ཨེ་འདྲ་སྤུ་གུ་ད་མཆོད་རྟེན་ནང་གཏོང་གི་ར། ཨ་ནི་འདི་ནང་ལ་བླུགས། འདི་ཕ་ནས་ཚུར་ནས་འདི་ཨེ་འདྲ་ཤི་ནི་གར་ར། འདུག་སྐྱིན་འདྲེ་ཟེར། ཨེ་ཤི་ནི་ཡ། འོ་འདི་རེད་ཤག་འཇམ་པོ་འདུག་འདི་དཔེ་འཇམ་པོ་འདུག་འོ་འདི་སྙིང་རྗེ་པོ་མཐོང་སོང་། འདི་ཉོས་པ། འདི་ཞེ་པོ་བྱས་འདུག་འདི་ལ། རྔ་མ་བྱས་འདུག་འོ་འདི་ཆ་ས། འདི་རྗེས་ལ། གཅིག་དེ། དུག་ལོག་ད་ཡོད་ན་མེད་ན་ཧ་མ་སོང་ར་ཡ། ཡིན་ནའི་འདི་གཅིག་འཁྱེར་ཡོད་ར། འདི། ཨ་ནི་འདི་ག་མང་ཆེ་ད་མཆོད་རྟེན་ནང་བཏུམས་བཞག་ཡོད་ད། མ་གཞི་ནི་ཡོད་ཡོད་ཀྱི་ར་ཧ་མ་སོང་ད། ཨ་ནི་འོ་འདི་བུ་ཆུང་གི་རེད། སྣང་གསལ་གྱི་རེད་ཡ། ཨ་ནི་ཨེ་ལ་དུག་ལོག་གཅིག་རྙིང་པ་གཡོག་དགོས་རེད་ལབ་སོང་ཡ། ཨ་མ་གིས་ཡ། འོ་འདི་ཡ་ནི་ངེད་ཀྱི་འདི་སྣང་གསལ་ཡ་ཞིག་འདི་འཁྱེར་ཡོད་པ། འདི་གཡོག་དགོས་བསམ་སོང་ཡ། སྤོ་བོ་གསར་པ་ལ་དུག་ལོག་གཅིག་ཡང་ཨེ་འདྲ་གཡོག་དགོས་རོགས་ཞེས་ལབ་ཀྱི་འདུག་འོ་འདི་བྱས་ཙང་ཨ་ནི་ངེད་ཀྱི་འདི་ཁ་སང་གསུམ་མཉམ་དུ་སླེབས་ས། འདི་གཅིག་གཉིས་གསུམ་ཡོད། གཅིག་གཉིས་གསུམ་མཉམ་དུ་རེད་ཤག་ཀོ་ཊོན་རེད་ཤག་འདི་ཚང་མ་ཁྲུས་ཡིན་པ་ངས་ཁ་སང་། སྙིང་རྗེ། ད་བུ་ཡིན་བུ་མོ་ཡིན་ཧ་གོ་མ་ར། ཨ་ནི་ད་ཨེ་འདྲ་རོ་ཉོས་ཤིང་། འདི་ད་བུ་མོ་མཉམ་དུ་གྱོན་རོ་ཡ། འོ་འདི་ནི་ཉོས་ར་ཡ། ད་ཨེ་འདྲ་རོ་ཡོད་ད་ར། ད་ལྟ་འདི་ཨེ་འདྲ་རོ་ཡ། དཀར་པོ་ཡ། འདི་བྱས། གན་ཇི་བྱས། ཨེ་འདྲ་གསུམ་ཡོད་རྒྱུ་བརྗོད་ར། འོ་དེ་ད་ལྟ་ཨ་མ་གི་སྒང་ལ་ཡ་བསྡུས་ཡིན་ལ་རག་མི་འདུག་ལ་ཟེར་ཡ། འོ་དེ་རྗེས་ལ་ད་ཁྱི་དྲན། འོ་དེ་ཁྱི་དྲན་པ་འདི་ཡ། ད་འདི་གཅིག་མ་ཞིམ་ད། དེ་རེད་འགྲོ། ད་འདི་གསུམ་ཡོད་རེད་ཡ། གསུམ་ཨེ་འདྲའི་སྦྱར་རྒྱུ་ཡོད། འོ་དེ་ང་ད་ལྟ་སྟོན་རྒྱུ་ཡིན། འོ་དེ་བྱས་ཙང་ཨ་རེ། ངའི་ཅ་ལག་གཅིག་ལྷག་ཤག་འདི་པེཌ་ག་རེ་ག་རེ་པེཌ་རེད་འདི་ལ། དྲན་པ་བརྗེད་སོང་། འདི་འདིར་བཞག་འོ་མ་ཐིགས་པ་རྒྱག་གི་འདུག་ཨ་ཡ། ཨ་ནི་སྤུ་གུ་གིས་འོ་མ་བཏུང་དུས་སྐབས་སུ། བཏུང་དུས་སྐབས་སུ་མ་རེད། བཏུང་ཚར་ནས་ཡང་མཚམས་མཚམས་འོ་མ་ཐིགས་པ་རྒྱག་དུས་སྐབས་སུ་ལ་ཡང་འདི་ཨེ་འདྲས་བྲ་ནང་བཅུག་ཡ་རེད་ཤག་འདི་ཡག་པོ་རེད་ཤག་ཕྱི་ལོགས་ལ་མ་དུག་ལོག་རློན་པ་མ་ཆགས་ཡ་ཡ། འདི་སྤུ་གུ་འོ་མ་སྤྲད་ཚར་ནས་མཚམས་རེ་ཡང་འོ་མ་དྲོན་འདི་འདུག་ཨ་ཡ། འདི་དུས་འདི་ཡག་པོ་རེད་ལ་ས། འདི་གཉིས། འདི་གཉིས། འོ་འདི་བྱས་ཙང་ཨ་ནི། ཝེཊ་ཊི་ཤུ། ཊི་ཤུ་རློན་པ། འདི་གཅིག་ཉོས། ང་ཚོ་བེད་སྤྱོད་ཡོང་གི་ཡོད་ན་མེད་ན་ཧ་མ་སོང་ད། ད་ངེད་ཀྱིས་བརྙན་ཐུང་གཞན་པ་ལ་ལྟ་གི་ལྟ་གི་བྱས་ནས་བླུགས་ཡོད་ར་ཡ། འོ་འདི་ཡ། ད་བེད་སྤྱོད་ཡོང་གི་ཡོད་ན་མེད་ན་ཧ་གོ་མ་སོང་། ངས་བཤམས་བཞག་ཡོད། འདི་ནང་ལ་ག་རེ་ཡོད་རེད་ལབ་ན། འདི་ནང་ལ་དེ་ད་ཞྭ་མོ་ཆུང་ཆུང་ཅིག་བྱས། ཧེ་ལོ་ལབ་ཤི་དེ་ན། ཞྭ་མོ་འདི་བྱས། ཨ་ནི་དེ་ལག་པ་ལ་སྤུ་གུ་ཆུང་ཆུང་ཡ། ཨེ་འདྲ་ཨེ་འདྲ་བྱས་ནས་ཨ་མ་གིས་ཨེ་འདྲ་ཞིག་ལ་ག་རེ། སོ་སོ་ཨེ་འདྲ་བྱས་ནས་རྨ་བཟོས་རེད་ལ་སོ། དེ་ལག་པ་ལ་ཨེ་འདྲ་ལག་ཤུབས་རུ་ཞིག་གཡོག་དགོས་ལ་ས། ལག་ཤུབས་ཤིག་གཡོག་ས། འདི་ཚང་མ་སེཊ་རེད་ཡ། མཉམ་དུ། འདི་བྱས་ཨ་ནི་རྐང་ཚོས་ཆུང་ཆུང་ཞིག་རྐང་ཚོས་ཤིག་ལ་དེ། འདི་གསུམ་ཚོས་གཞི་གཅིག་པ་རེད་ད། འོ་འདི་གསུམ་བྱས། ཞྭ་མོ་འདི་དང་འདི་གསུམ་འདི་བྱས་ས། འདི་ཁ་སང་ཁྲུས་ར་འདི་ཨེ་འདྲ་ཆ་ཞིག་ལ་བླུགས་འདུག་ཞྭ་མོ་གཉིས་ཡོད། ཞྭ་མོ་གཅིག་འདི་སྟེ། འདི་ད་ཆུང་བ་ལ་ཨ་མ་ད་ད། ཇི་ལེ། ཨེ་འདྲ་ཆུང་ཆུང་བྱས་ད་གོ་གོ། འདི་གང་ག་བྲིས་ཤག་ལབ་ན། I love dad། ཨ་ནི་I love mom ལབ་བྲིས་ཤག་ཆུང་བ་ལ་ཨ་མ། ཨེ་འདྲ་ཆུང་ཆུང་འདུག་ཡོད་ཆུང་ཆུང་རེད་ཤག་ཨ་མ། དེ་བྱས་པ་འདི་དེ་ཡ་ཨེ་འདྲ་ཚེ་ད། ཨ་འདི་བྱས་ས། འདི་ནང་ལ་རྐང་ཚོས་གཉིས་སུ་ད་ཁྱེར་ཡ། རྐང་ཚོས་འདི་གཉིས་སུ་ད་དྲག་ཤོས་ནང་དུ་ད་འདི་བེད་སྤྱོད་ཡོང་གི་ཡོད་ན་མེད་ན་ཧ་མ་སོང་ཡ། འོ་འདི་ཡ་ནི་ཡ་གཉིས་སུ་ཐུབ་པ་ཅིག་ཅམ་ཤེས་ཡིན་པ། འོ་འདི་བྱས། འདི་གི་རྗེས་ལ་ག་རེ་ཡོད་ལབ་ན། དེའི་རྗེས་ལ་འདི་ད་དེ་ཚོ་ཚང་མ་ངེད་ཀྱི་First Cry ནས་མངགས་རྒྱུ། དེ་ག་རེ་ལབ་ན་ཞག་རྩི་རེད་ཤག Extra soft། Sebamed ལབ་ཤག་ད་འདི་ག་ཅིག་ཞག་རྩི་རེད་ཤག་ངེད་ཀྱི་YouTube ནང་། YouTube ལ་དེ་Google ནང་ལྟ་ཡིན་པ། ནི་ད་དེ་ཞག་རྩི་ཡག་ག་ད་དེ་འདྲའི་རོ་ཅིག་སྤུ་གུ་ལ་ག་རེ་ད་ག་འདྲའི་རོ་ཡག་པོ་ཡོད་ན་བསམ་ནས། ང་ནི་ཨེ་ནི་ཅིག་རྒྱུས་མེད་རོ། ཨ་ནི་ཧ་གོ་མེད། ང་འཚོལ་ཡིན་པ་ད། ཨ་ནི་Google ནང་འཚོལ་མང་ཆེ་འདི་ཐོན་གྱི་འདུག Sebamed ལབ་འདི་ཐོན་གྱི་འདུག་ར། ཡག་པོ་ཡོད་རེད་ལ། ཨ་ནི་ངས་ཅིག་འདི་ཉོས་ཡིན་པ། ཞག་རྩི་འདི་ཉོས་ཡིན། ཞག་རྩི་ཆེན་པོ་རུ་ཞིག་འདུག་ངས་དེ་ཡང་ད་ཆུང་བ་ཉོས་ཐབས་ཤེས་བཏང་ཡིན་པ། ད་ལྟ་ཚོད་ལྟ་ཡ་བྱེད་དུ་དང་པོ་ཡག་རེད་འདུག་བསམ། ཞག་རྩི་ཆེན་པོ་རེད་ཤག་འདི་massage oil། འདི་གཟུགས་པོ་བཀྲུས་ཚར་ནས་གཟུགས་པོ་ལ་སྣུམ་བྱས། སྣུམ་ཤ་བྱས་སྤུ་གུ་ལ། འདི་ཡང་Sebamed རེད། སྣུམ་ཤ་བྱས་བྱས། ཨ་ནི་འདི་shower། འདི་རེད། Gentle wash, shower gel། Shower gel མ་རེད། Body wash། ཨ་ནི་འདི་རེད། གཟུགས་པོ་བཀྲུ། འདི་ཡང་Sebamed ག་ཅིག་རེད་ཡ། འདི་གཟུགས་པོ་བཀྲུ་དུས་བེད་སྤྱོད་བྱས་བྱས་ར། ཨ་ནི་ད་འདི་རྗེས་ལ་ཨ་ནི་powder འདི་ར་རག་མ་སོང་ཡ། ཡ་ངེད་ཀྱིས་ཨ་ནི་འདི་གཅིག་ཉོས་ཤེས་པ་ད་ལྟ། ཁ་སང་ནས་འདི་ག་རེ། Online ནང་ཡ་དྲ་རྒྱ་ནང་རག་མ་སོང་། Sebamed གི་powder ཡ། ཨ་ནི་ངེད་ཀྱིས་ཁ་སང་ང་ཕྱི་ལོགས་འགྲོ་དུས་སྐབས་སུ་ཀོ་ལི་གྷལ་ལ་སྨན་ཁང་འགྲོ་ཡིན་པ། ཨ་ནི་དེ་དུས་ལམ་ཁ་ལ་ཨ་ནི་mall ཅིག་ནང་འཛུལ་ས། འོ་ད་ངེད་ཀྱི་ཀོ་ལི་གལ་མོལ་ལ་འདི་ངེད་ཇོན་སིས་བེ་བི་པའུ་ཌར་ཆུང་ཆུང་ཅིག་དང་སྐྲ་སྣུམ་ཆུང་ཆུང་ཞིག་ཉོས་ཡོད་དེ། སྐྲ་སྣུམ་ཆུང་ཆུང་ཞིག་ཉོས་ཡིན། ད་འདི་ད་དགོས་མ་རེད་ལ་ཨ་མ་ཡིན་ཡ་ཡ་འགྱིག་འབྲུ་འདི། འགྱིག་འབྲུ་འདི་ད་ལྟ་བླུགས་ས་ཡོད་ད་ངས་བླུགས་ས་གཡུག་ཡིན་པ་ད། ཁ་སང་ངས་འདི་ཆུ་ནང་འདི་བྱིན་ཆུ་ཁོལ་ཨ་ནི་འདི་ནང་འདི་ཞིག་འདི་ཆུ་ལ་ས་བཙོ་འོ་ལ་ས། ཨ་ནི་ངས་ཆུ་ནང་བླུགས་བྱས་ཨ་ནི་ངས་བཞག་ཡིན་པ་ཨ་ནི་ཤོག་སྒམ་འདི་གཡུག་བཞག་ཡིན་པ་ཡ་ཨ་ནི་ཨ་མ་ཡིས་འདི་ད་དགོས་ཡ་ཡོད་མ་རེད་ལ་ས། ཡིན་ནའི་ཡང་ཁྱེར་འགྲོ་བསམ་སི་ད་འདི། ག་ལབ་རེད། ཇུ་ལ་ཕ་ཡི་སྨན་ཁང་ལི་ར་གལ་སྲིད་བེད་སྤྱོད་བྱུང་ན་ར་ཡང་སྒོ་ནི་ཕ་ཡི་ལ་ཡང་འདི་བྱས་ཡིན་པ་ཆུ་ཚ་པོ་ནང་ལ་བླུགས་ནི་ཡ། དེ་གའི་ཚང་མ་འདི་བྱེད་འོ་ལ་ས་ཡག་པོ། ཡང་བེག་ཊི་རི་ཡ་ནད་འབུ་དང་མང་པོ་ཡོད་ར། འོ་འདི་རེད། ད་ངེད་ཀྱི་སྨན་ཁང་གི་སྟོད་པའི་ནང་ལ་ཅ་ལག་འོ་དེ་ཚོ་བླུགས་བཞག་ཡོད། ད་དེ་ཚོ་ཚང་མ་བེད་སྤྱོད་ཡོང་གི་ཡོད། ཡང་མང་དྲགས་ཡོད་ཉུང་དྲགས་ཡོད་འདི་དེ་ང་ཁག་པོ་ཆགས་མེད་ར་ཡ། ཡིན་ནའི་ད་གཙོ་བོ་གཙོ་བོ་འོ་འདི་ཁྱེར་འགྲོ་ཡིན་པ་ཅ་ལག་ཕ་གི་ལ་ཁྱེར་འགྲོ་ཡིན། འདི་ལྕམ་ནི་བཞག་བྱེད་ར། མཇུག་མ་ཡང་ཐོབ་རྒྱག་ཧོབ་རྒྱག་འགྲོ་དགོས་ཁེལ་ན་རེད། ཡང་དུས་ཚོད་ཏག་ཏག་ལ་འགྲོ་དགོས་ཁེལ་ན་རེད། ག་རེ་ཡིན་ན་ད་ཅིག་ཁྱེར་ཆོག་ཆོག་རོ་ཇ་འོ་འདི་གྲ་སྒྲིག་བྱས་ནས་བཞག་བཞག་ཡོད། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨེ་འདྲའི་རོ་ཅིག་ཆགས་སོང་ར། ཨ་ཡ་ང་ར་ད་ལྟ་གཟུགས་པོ་སྤྲིན་ལས་ར་འདི་སྐྱིད་པོ་རེད། སི་སི་སི་སང་སང་འགྲོ་ཞིག་འདུག་ཁ་ཅིག་ན་ན་གཞིས་ཆགས་ལ་ཡོད་ཡོད་ཚ་བོ་ཚ་བོ་འདུག་ཨ་མ། ཡོད་ཚ་བོ་ཚ་ང་ཉིན་གུང་ཏིས་ཉལ་ར་རླུང་འཁོར་སྤར་ནས་ཉལ་ཡོད། རླུང་འཁོར་མ་སྤར་ན་ད་ར། རྔུལ་ནག་གི་ཇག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 ་ཆགས་ཀྱི་འདུག་ཡ། འོ་དེ་རླུང་འཁོར་ཏིས། ཡང་འགྲམ་འགྲམ་ལ་སྤར་ན་ནི་ཡང་འཁྱག་གི་རེད་ལབ་ཀྱི་འདུག་ཨ་མ་ཁོང་ཚོས་སྤུ་གུ་འཁྱག་གི་རེད་ལབ་གྲོད་ཁོག་འཁྱག་གི་རེད་ལབ་ཀྱི་འདུག་ར། འོ་དེ་གི་རླུང་འཁོར་ཏིས་ཤིག་ཕར་ལ་བཞག་ར། སོ་སོ་དེ་ཉལ་ར་རླུང་འཁོར་ག་རེ། དཔེ་སྐྱིད་རླུང་འཁོར་དཔེ་སྐྱིད་པོ་འདུག་འོ་དེ་འདྲའི་རོ་ཅིག་ཤེས་ཡིན་པ། ཨ་ནི་ལགས་སོ་ད། དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་། ལགས་སོ།